གོང་ས་མཆོག་ནས་གསོལ་རས་གནང་བཞག་པ་དམངས་གཙོ་རེད། དམངས་གཙོ་ནང་ལ་གཏམ་བརྗོད་ཀྱི་རང་དབང་འདི་ཐོབ་ཐང་ཅིག་རེད། ད་ག་ནང་བཞིན་སྤྱི་ཚོགས་དྲ་རྒྱ་འདི་ལག་ཆ་ཅིག་ཆགས་བསྡད་ཡོད་རེད། དམངས་གཙོ་འཕེལ་ཡག་དང་གཏམ་བརྗོད་རང་དབང་ལག་བསྟར་བྱེད་ཡག་ལ་སྤྱི་ཚོགས་དྲ་རྒྱ་འདི་ལག་ཆ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ཡང་ད་ལན་བོད་མི་ཉུང་ཤས་ཅིག་རེད། རེ་གཉིས་ཅིག་གིས་གོང་ས་མཆོག་ལ་མཚན་སྨད་ཞུ་ཡ་དེ་འདྲའི་གི་གནས་ཚུལ་ཡོང་གི་ཡོད་པ་དེ་ཧ་ལས་པའི་བློ་ཕམ་པའི་གནས་ཚུལ་རེད། ཐབས་སྐྱོ་བའི་གནས་ཚུལ་རེད། བཀའ་ཤག་ཐོག་ནས་མི་དེ་གས་ནོར་བ་རེད་ཞེས་བྱས་ནན་ཏན་ཐོག་ནས་ཞུ་ཡ་དེ་ཡིན། ད་ག་ནང་བཞིན་དོལ་རྒྱལ་རྗེས་འབྲང་པ་ཉུང་ཤས་ཅིག་གིས་གོང་ས་མཆོག་ཕྱི་རྒྱལ་ཁག་ཆིབས་བསྒྱུར་བསྐྱངས་པའི་སྐབས་ལ། གཞི་མེད་ཁུངས་མེད་ཀྱི་སྐྱོན་འཛུགས་བྱེད་བསྡད་ཀྱི་ཡོད་རེད། ཁོ་རང་ཚོ་བཤད་ཡ་ལ་ང་ཚོ་ལ་ཆོས་དད་རང་དབང་མི་འདུག་གཏམ་བརྗོད་རང་དབང་མི་འདུག་ཐོབ་ཐང་མི་འདུག་བཤད་བསྡད་ཀྱི་ཡོད་རེད་དེ། བོད་ནང་ལ་ཆོས་དད་རང་དབང་མེད་པ། བོད་ནང་ལ་འགྲོ་བ་མིའི་ཐོབ་ཐང་མེད་པ། བོད་ནང་ལ་གཏམ་བརྗོད་ཀྱི་རང་དབང་མེད་པ་ལ་ཚིག་གཅིག་བཤད་ཀྱི་ཡོད་མ་རེད། དེ་སོང་ཙང་འདི་དོལ་རྒྱལ་བསྟེན་མཁན་རྗེས་འབྲང་པ་ཉུང་ཤས་ཅིག་གིས་ཆབ་སྲིད་ཀྱི་རགས་པ་རང་འཁྲབ་བཞག་པ་རེད་མ་གཏོགས་གཅིག་པས། ཨ་ནི་བོད་མི་སྒྲིག་འཛུགས་ཐོག་ནས་དབྱེ་བ་བཅད་བཞག་པ་རྩ་བ་ནས་ཡོད་མ་རེད། ཁོ་རང་ཚོ་གི་དེ་དོལ་རྒྱལ་བསྟེན་ཡ་ལ་གཞིས་ཆགས་རང་ལ་དགོན་པ་བརྒྱབ་བཞག་པ་ཡོད་རེད། ཁོ་རང་ཚོ་ལ་ཐོབ་ཐང་གཞིས་ཆགས་ཀྱི་ཐོབ་ཐང་ཡིན་ནའི་རེད། རྒན་གསོ་ཡིན་ནའི་རེད། སློབ་ཕྲུག་གི་ཐོབ་ཐང་ཡིན་ནའི་རེད། དཔྱ་ཁྲལ་ལག་དེབ་ཡིན་ནའི་རེད། ད་ག་ནང་བཞིན་RC་ཡིན་ནའི་རེད། དེ་གའི་ཆ་ཚང་བོད་མི་སྒྲིག་འཛུགས་ཐོག་ནས་དབྱེ་བ་མེད་པའི་ཐོག་ནས་ང་ཚོས་ཁོ་རང་ཚོ་མཐུན་འགྱུར་སྦྱར་དགོས་རེད། ཕྱི་རྒྱལ་ལ་ཡོད་མཁན་མི་སྣ་ཉུང་ཤས་ཅིག་སྐད་འབོད་རྒྱག་མཁན་ཚོ་གིས་ཕ་གིའི་ནང་ལ་ཕལ་ཆེར་IC་དེབ་སེར་པོ་དེ་བླུགས་ཡོད་མདོག་ཁ་པོ་རེད། དེབ་སེར་པོ་དེ་གནང་མཁན་དེ་ཡིན་པ་ཡིན་ན་ཡང་བོད་མི་སྒྲིག་འཛུགས་ཀྱིས་རྒྱབ་སྐྱོར་བྱས་བྱས་ཁོ་རང་ཚོ་བྱུང་བཞག་པ་ཅིག་རེད་མ་གཏོགས་གཅིག་པའི་གཞན་མི་བྱུང་ཡ་མེད་པ་ཅིག་རེད། འདི་སོང་ཙང་བོད་མི་སྒྲིག་འཛུགས་ཐོག་ནས་དབྱེ་འབྱེད་བྱས་བཞག་པ་དང་ཁོ་རང་ཚོ་ལ་གཏམ་བརྗོད་ཀྱི་རང་དབང་མེད་བཞག་པ་རྩ་བ་ནས་བྱས་མེད། བྱས་ཅིག་ཞུ་ཡིན། ཁོ་རང་ཚོ་གིས་སྐྱོན་འཛུགས་བྱས་བཞག་པ་འདི་གས་གཞི་མེད་ཁུངས་མེད་རེད་ཞེས་ཅིག་ནན་ཏན་ཐོག་ནས་ཞུ་རྒྱུ་བྱུང་སོང་། སྤྱི་ཡོངས་ནས་ད་བོད་མི་ནང་ལ་རེ་གཉིས་ཅིག་ཡོང་བ་ཡིན་ནའི་ཡང་དོལ་རྒྱལ་རྗེས་འབྲང་པ་རེ་གཉིས་ཅིག་གིས་མཚན་སྨད་ཞུས་པ་ཡིན་ནའི་ཡང་གོང་ས་མཆོག་གི་རླབས་ཆེན་གྱི་མཛད་འཕྲིན་འདི་ལ་ཁྱད་པར་གང་ཡང་ཞིག་འགྲོ་གི་མ་རེད། གང་ཟེར་ན་ལོ་རྒྱུས་ཐོག་ནས་གཟིགས་པ་ཡིན་ནའི་ཡང་སྔོན་མ་ད་སྐྱེས་ཆེན་དམ་པ་ཚོ་གིས་རྒྱ་གར་འཕགས་པའི་ཡུལ་ལ་ཕེབས་བྱས། དེ་ནས་ནང་པ་སངས་རྒྱས་པའི་ཆོས་འདི་བོད་ནང་ལ་ངོ་སྤྲོད་བྱས་པ་རེད། དེ་ནས་ཁ་བ་ཅན་ལྗོངས་ཡོངས་ནང་ལ་ཨ་ནི་བོད་ཀྱི་བསྟན་པ་འདི་དར་བ་རེད། ད་ཉེ་བའི་ཆ་ནས་ལོ་རྒྱུས་ཐོག་ནས་ཉག་ཕྲ་བའི་གནས་ཚུལ་ཞིག་ཆགས་པ་རེད། ང་རང་ཚང་མ་བོད་ལུང་པ་གཡུག་བྱས་བཙན་བྱོལ་ལ་ཡོང་དགོས་ཆགས་པ་རེད་དེ། ཡིན་པ་ཡིན་ན་ཡང་ད་ལྟ་དེ་བཀྲ་ཤིས་ལྷུན་པོ་གི་མཁན་རིན་པོ་ཆེ་གསུངས་པ་ནང་བཞིན་རེད། ད་ལན་དུས་གང་འདི་བཞེངས་ཡག་ཐོག་ནས་ཡིན་པ་ཡིན་ན་ཡང་གོང་ས་མཆོག་གི་བཀའ་སློབ་གོང་ས་མཆོག་གིས་རོགས་རམ་གནང་བའི་ཐོག་ནས་བྱུང་བཞག་པ་ནང་བཞིན་གདན་ས་ཁག་རེད། སློབ་གྲྭ་ཁག་རེད། སྨན་ཁང་རེད། གཞིས་ཆགས་རེད། གང་ཅིའི་ཐད་ནས་ཡིན་པ་ཡིན་ན་ཡང་ང་ཚོ་གིས་བསྐྱར་གསོ་བྱེད་ཐུབ་པ་འདི་རླབས་ཆེན་གྱི་མཛད་འཕྲིན་ཆགས་བསྡད་ཡོད་རེད། བཙན་བྱོལ་བ་ནང་ལ་འཛམ་གླིང་ཡོངས་ནང་ནས་ང་ཚོ་མགོ་བཀྱགས་བྱས་བྱས་འགྲོ་ཐུབ་པ་འདི་གོང་ས་མཆོག་བཀའ་དྲིན་ལ་བརྟེན་ནས་བྱུང་བཞག་པ་ཅིག་རེད། ད་ག་ནང་བཞིན་གོང་ས་མཆོག་ད་རྒྱལ་ཁབ་50་ཁ་ནང་ལ་ཞབས་སོར་འཁོད་བྱས། ནང་པ་སངས་རྒྱས་པའི་གི་བསྟན་པ་ཨ་ཅང་ཅང་། ཨ་ནི་ཆོས་ལུགས་ཁག་གི་མཐུན་འབྲེལ་ཁོར་ཡུག་སྲུང་སྐྱོབ་ཡ་རབས་བཟང་སྤྱོད་འདི་གའི་རིགས་ལ་བཀའ་སློབ་རིམ་པ་གནང་བའི་ཐོག་ནས། ད་ཉེ་བའི་ཆ་ནས་འཛམ་གླིང་ནང་ལ་སྙན་གྲགས་ཆེ་ཤོས་ཀྱི་འཛམ་གླིང་ནང་ལ་རྒྱལ་ཁབ་རྒྱལ་ཁབ་ནང་བསྡུར་ཡོད་དུས་སྒང་ལ་ཡིད་སྨོན་པའི་འགོ་ཁྲིད་གོང་ས་མཆོག་རེད། སོ་སོ་གི་སྲིད་འཛིན་དང་རྒྱལ་པོ་ལས་ལྷག་རེད་ཞེས་ཀྱི་མཛད་འཕྲིན་ཅིག་བྱུང་བསྡད་ཡོད་རེད། ད་ག་ནང་བཞིན་སྙན་གྲགས་ཆེ་བའི་སློབ་གྲྭ་ཁག་རེད། ཚོགས་པ་ཁག་རེད། སྙན་གྲགས་ཆེ་བའི་སློབ་གྲྭ་ཁག་རེད། ཚོགས་པ་ཁག་རེད། དེ་ནས་གཟེངས་རྟགས་150་ལྷག་ཕུལ་ཡོད་རེད། ད་ག་ནང་བཞིན་གོང་ས་མཆོག་གི་གསུང་འཕྲིན་བཀའ་སློབ་ལམ་སྟོན་འདི་གས་ཨ་ནི་དེབ་111་པར་སྐྲུན་བྱས་བྱས། འཛམ་གླིང་ཡོངས་ལ་ས་ཡ་མང་པོ་གི་དད་བཀུར་བརྩི་བཀུར་ཆགས་ཡ་གི་བླ་ན་མེད་པའི་དབུ་ཁྲིད་ཆགས་ཡོད་དུས་སྐབས་ལ་མི་ཉུང་ཤས་ཅིག་གིས་མཚན་སྨད་ཞུས་པ་འདི་ལ་ཁྱད་པར་རྩ་ནས་འགྲོ་གི་མ་རེད་ཞེས་བྱས་ཞུ་ཡ་ཡིན། ཨ་ནི་ང་ཚོ་ཚང་མས་ཀྱི་དུས་རྟག་ཏུ་ད་ལན་ལོ་འདི་ལ་ང་ཚོ་གྱ་སྟོན་ཞིག་སྲུང་བརྩི་ཞུ་དགོས་པ་རེད། ཨ་ནི་མང་པོ་ཅིག་གིས་བརྟན་བཞུགས་ཕུལ་དགོས་པ་རེད། ཞེ་དྲག་ཡག་པོ་རེད། ཡིན་ན་ཡང་བརྟན་བཞུགས་ཡག་ཤོས་འདི་གཏིང་ཟབ་ཤོས་འདི་གཙོ་ཆེ་ཤོས་གོང་ས་མཆོག་གི་བཀའ་སློབ་ལམ་སྟོན་གསན་པའི་ཐོག་ནས་ལག་བསྟར་བྱས་ཏེ་བརྟན་བཞུགས་མཐོ་ཤོས་འདི་རེད་ཞེས་བྱས་འབོད་སྐུལ་ཞུ་ཡ་འདི་ཡིན། ཨ་ནི་མཐའ་དོན། གོང་ས་མཆོག་སྐུ་ཚེ་རིང་པོ་གནས་པ་དང་ད་ག་ནང་བཞིན་བོད་ཕྱི་ནང་གཉིས་ཀ་གི་བོད་མི་གི་མངོན་འདོད་འགྲུབ་པར་ཤོག་ཞེས་བྱས་སྨོན་འདུན་ཤུགས་དྲག་ཅེས་ཞུ་རྒྱུ་ཡིན། ཐུགས་རྗེ་གནང་།